བཀའ་ཟུར་པཎ་ཆེན་རིན་པོ་ཆེའི་ཡང་སྲིད་རྩད་གཅོད་བྱེད་པའི་སྐབས་སུ་ཁོང་ཚོས་ག་རེ་དྲིལ་བསྒྲགས་བྱེད་ཀྱི་འདུག་ཞུས་པ་ཡིན་ན། དང་པོ། རྩེད་མོའི་རྣམ་པ་འདྲ་པོ་ཞིག་གི་ཐོག་ནས་པཎ་ཆེན་རིན་པོ་ཆེའི་ཡང་སྲིད་དངོས་གནས་དེ་ངོས་ལེན་མི་བྱེད་པའི་གྲུབ་འབྲས་ལ་ག་རེ་སྟོན་གྱི་འདུག་ཞུས་པ་ཡིན་ན། ནམ་མཁའི་ཤར་གཅིག་ལ་རྡོ་ཞུགས་འདུག་ཆུ་ནང་གི་སྦལ་པ་ཞིག་ལ་རྡོ་ཞུགས་འདུག་པཎ་ཆེན་རིན་པོ་ཆེའི་ཡང་སྲིད་རེད་འདུག་པས་ཟེར་ནས་དྲིལ་བསྒྲགས་བྱེད་བསྡད་ཀྱི་འདུག་ཧོབ་སྟེ་བལྟས་པ་ཡིན་ན། གད་མོ་ཤོར་བའི་རྒྱུ་དེ་རེད། ཕྱིས་སུ་དེ་སྒྲུང་བཟོས་ཡོང་བའི་སྐབས་སུ་རྒྱ་ནག་གི་མི་རིགས་ཟེར་བ་དེ་པཎ་ཆེན་རིན་པོ་ཆེའི་ཡང་སྲིད་ཡིན་ན་དེ་འདྲ་བྱེད་ཀྱི་མ་རེད་བསམ་པས། ཁོ་ཚོའི་རྒྱབ་ལྗོངས་ཀྱི་འཚོ་བ་དེ་འདྲ་སྤྲད་ཀྱི་འདུག་གནས་ཚུལ་འདི་དག་ལ་ང་ཚོས་མཐོང་ཆུང་བྱེད་ཀྱི་མི་འདུག་ལྷག་པར་དུ་ཆོས་སྡེ་ཁག་གི་མི་སྣ་བེད་སྤྱོད་བཏང་ནས། དོན་དམ་ཨུ་ཡོན་ལྷན་ཁང་ཟེར་བ་ཞིག་བཟོས་ནས། སྤྱིར་རྒྱ་ནག་མི་དམངས་རྩ་ཁྲིམས་ནང་ལ་ཆོས་ལུགས་ཀྱི་རྩ་ཁྲིམས་དེའི་ནང་ལ། ཆོས་བྱེད་མི་སྣ་ལ་དོ་དམ་བྱ་དགོས་པ་ཟེར་བ་དང་། འགན་སྲུང་བྱེད་དགོས་ཟེར་བའི་ཐ་སྙད་དེ་རྒྱ་ནག་གི་ཐ་སྙད་ནང་ལ་ཕར་བསྒྱུར་ཚུར་བསྒྱུར་བྱས་ནས། ད་ལྟ་རྩོད་རྙོག་ཅན་གྱི་ཐ་སྙད་ཆགས་བསྡད་འདུག་གང་ལྟར་ད་ལྟ་དགོན་པ་གང་སར་དོ་དམ་ཁང་ཟེར་ནས་བཙུགས་ཡོད་པ་རེད། དེའི་ནང་གི་མི་དེ་ཚོ་མར་རྒྱ་ནག་ལ་ལྟ་སྐོར་ལ་ཁྲིད་ནས་སྐད་ཆ་ཨེ་རག་བལྟས། དུས་ཚོད་སྟབས་བསྟུན་བྱས་ནས་མར་དྲིལ་བསྒྲགས་འདྲ་མིན་བྱེད་འཇུག་སོགས་ཞིབ་ཚགས་པོའི་སྒོ་ནས་གོ་སྒྲིག་བྱེད་ཀྱི་ཡོད་པ་རེད། དེ་འདྲ་མང་པོ་བྱས་ཡོང་དུས་དམངས་ཀྱི་སེམས་ནང་ལ་གནོད་ཀྱི་ཡོད་པ་རེད། ལྷག་པར་དུ་ཁ་སང་དེ་རིང་རྒྱ་ནག་གི་རྒྱལ་རབས་ཤིག་མའོ་ཙེ་ཏུང་དང་ཏེང་ཞའོ་ཕིང་། ཅང་ཙེ་མིན། ཝུ་བཅས་ཁོང་རྣམ་བཞིའི་པར་དེ་ཡར་སྦྱར་ནས་རྒྱལ་བ་རིན་པོ་ཆེའི་པར་གྱི་ཚབ་ཏུ་མཆོད་བཤམས་ལ་བཤམས་པ་དེ་ཚོ་དངོས་གནས་བྱས་ན་ཕྲུ་གུ་རྩེད་མོ་འདྲ་བའི་བཟོ་ལྟ་བུ་ཞིག་རེད་དེ། ཅག་ཅག་བྱེད་ཀྱི་ཡོད་རེད་ཟེར་ན་ཡང་འགྲིག་གི་མེད་པའི་བཟོ་འདྲ་བོ། དོན་དག་ངོ་མ་ཆབ་སྲིད་ཡིན་ཙང་དེ་དག་ལ་མཐོང་ཆུང་བྱེད་ཀྱི་མི་འདུག་དེ་དང་དེ་འདྲ་བ་འགོ་བརྩམས་ཏེ་ང་ཚོའི་བོད་ནང་ལ་རིམ་པ་རིམ་པར་བྱས་ནས་གོམ་པ་སྤོས་བསྡད་ཀྱི་ཡོད་རེད། ང་ཚོའི་བསམ་བློའི་ནང་ལ་བོད་རང་སྐྱོང་ལྗོངས་ནང་དང་མཚོ་སྔོན། ཀན་སུའུ། སི་ཁྲོན། དེའི་ནང་ལ་ཡོད་པའི་ཆོས་བྱེད་དགེ་འདུན་གྱི་སྡེ་ཙམ་དུ་མ་ཟད། བླ་ཆེན་མི་ཆེན་ཚོ་བཀའ་མོལ་གནང་སྟངས་ཀྱི་ཐོག་ནས་བསམ་ཚུལ་ཡོང་བསྡད་ཀྱི་ཡོད་པ་རེད། སྔོན་མ་87གྱི་ལོར་པཎ་ཆེན་རིན་པོ་ཆེ་ཞལ་བཞུགས་བསྡད་པའི་སྐབས་སུ། ལྷ་ས་ལ་ཞི་བའི་གྱེན་ལངས་བྱུང་བ་ཡིན་དུས། དེ་མར་མནན་རྒྱུའི་ཆེད་དུ་ཀྲུང་དབྱང་གིས་བཀའ་ཕེབས་ཏེ། ད་ལྟ་བར་སྐྱེད་སྲིང་བྱས་པའི་བཀའ་དྲིན་ལ་བསམ་གཞིག་བྱས་ཏེ། ཡར་ལྷ་ས་ལ་འགྲོ་དགོས་པ་དང་། ལྷ་སའི་གྱེན་ལངས་མགོ་མནན་དགོས། དུས་ཚོད་དེ་འདྲ་ཞིག་སླེབས་དུས། རྒྱལ་ཁབ་ཀྱི་གོད་ཆག་ཆེན་པོ་ཡིན་ཙང་། ད་ཕེབས་དགོས་ཀྱི་རེད་ཟེར་ནས་བཀའ་བཏང་བ་རེད། དེ་དུས་པཎ་ཆེན་རིན་པོ་ཆེས་ག་རེ་གནང་བ་རེད་ཟེར་ན། དེ་དུས་སྐབས་སུ་ཡར་བོད་ལྗོངས་ལ་ཕེབས་པ་ཡིན་ན། བོད་ནང་ལ་པཎ་ཆེན་རིན་པོ་ཆེ་ལ་དེ་ཙམ་གྱི་ངོས་འཛིན་ཡག་པོ་ཞིག་ཡོད་མ་རེད། ང་ཚོ་བསོད་བདེ་སད་པ་ཡིན་ཙང་། གང་ལྟར་དེ་དུས་ཁོང་པེ་ཅིན་མཐོ་རིམ་ པེ་ཅིན་མཐོ་རིམ་ནང་བསྟན་སློབ་གླིང་ནང་ལ་ཕེབས་ནས་དགེ་རྒན་རྣམ་པ་ཚོ་ཛ་དྲག་གིས་བསྐོངས་ནས། ད་ག་རེ་བྱས་ན་དགའ་ས་རེད། མར་གནས་དགོས་པ་དེ་ག་འདྲ་བྱས་ནས་གནས་དགོས་མིན་ཐད་གྲོས་བསྡུར་བྱས་ཡོང་བའི་སྐབས་སུ། དགེ་རྒན་རྣམ་པ་ཚོས་ག་རེ་ཞུས་ཡོད་པ་རེད་ཟེར་ན། འདི་འདྲའི་སྐབས་སུ་ཕེབས་ཀྱི་ཡོད་མ་རེད། སྐུ་སྲོག་ལ་ཉེན་ཁ་ཡོད་རེད་ཟེར་ནས་ཡང་དང་བསྐྱར་དུ་ཞུ་དུས། པཎ་ཆེན་རིན་པོ་ཆེས་ཕྱག་ཁུ་ཚུར་བརྐྱངས་ནས་ཅོག་ཙེ་སྒང་དང་ཁུ་ཚུར་གཞུས་ནས། བོད་མི་མང་སྲོག་གི་ཉེན་ཁ་ལ་སླེབས་བསྡད་འདུག་མ་རེད། བོད་མི་མང་སྲོག་གི་ཉེན་ཁ་ལ་སླེབས་བསྡད་དུས། པཎ་ཆེན་རིན་པོ་ཆེ་འདི་ལྟར་པེ་ཅིན་ལ་འོང་ནས་བསྡད་ས་ག་པར་ཡོད་རེད། ང་པཎ་ཆེན་རིན་པོ་ཆེ། མི་མང་གིས་པཎ་ཆེན་རིན་པོ་ཆེ་རེད་ད་གསུངས་པ་རེད། ངས་ཁྱེད་རང་ཚོར་གོ་བསྡུར་བྱེད་དགོས་པ་དེ་ཁྱེད་རང་ཚོར་ཐབས་ཇུས་འདྲ་ཡོད་ཀྱི་རེད་བསམ་ནས་གོ་བསྡུར་བྱས་པ་ཡིན་གསུངས་པ་དང་། སྐུ་རླུང་བཞག་ནས་ཡར་ཕེབས་པ་རེད། བྱས་ཙང་ངས་གནད་དོན་འདིའི་ཐོག་ནས་ག་རེ་ཞུ་གི་ཡོད་ཟེར་ན། བོད་ནང་གི་གནད་ཡོད་མི་སྣ་དེ་དག་རང་དབང་མེད་ནས་དེ་འདྲ་མང་པོ་ཞིག་བྱེད་དགོས་པ་མང་པོ་ཆགས་ཀྱི་ཡོད་པ་རེད། བོད་རྒྱ་གཉིས་ཀྱི་དབར་གྱི་མི་ཞིག་ཡིན་པ་ཡིན་ན། རང་བཞིན་གྱི་ཤ་དང་རྐང་སོགས་ཚང་མ་བོད་ཡིན་དུས། རང་བཞིན་གྱིས་གང་ལ་གང་འཚམ་ཚོར་སྣང་སླེབས་ཀྱི་ཡོད་པ་རེད་དྲན་གྱི་ཡོད། ང་ཚོའི་བརྒྱུད་ལམ་ཁག་ལ་བཀའ་མོལ་གནང་དུས། མི་བྱེ་བྲག་པ་དེ་དག་ལ་མཚན་ནས་སྨོས་ཏེ་གླེང་རྒྱུ་དེ་ཡང་ང་ཚོས་ཐུགས་སྣང་གནང་དགོས་པ་ཞིག་རེད་བསམ་གྱི་འདུག་ངས་གོང་དུ་དཔེ་བརྗོད་བཞག་ནས་དོན་དག་གཙོ་བོ་ག་རེ་ཞུ་དགོས་ཡོད་ཟེར་ན། སོ་སོ་བོད་ནང་ནས་འཚར་ལོངས་བྱུང་མཁན་ཞིག་ཡིན་ཙང་། ཉམས་མྱོང་དངོས་ཡོད་ཀྱི་ཐོག་ནས་ཅིག་ཞུས་པ་ཡིན་ན་ཁྱད་པར་མེད་འགྲོ་དྲན་སོང་། ད་ལྟ་ང་ཚོར་དཀའ་ངལ་འཕྲད་བཞིན་པ་དེ་ག་རེ་རེད་ཞུས་པ་ཡིན་ན། རྒྱ་ནག་གིས་བོད་ནང་ལ་ང་ཚོར་འཇིགས་སྐུལ་དྲག་སྤྱོད་པ་ཡིན་པའི་གླེང་ཕྱོགས་ཤིག་རྒྱལ་སྤྱིའི་སྒང་ལ་བཟུང་བསྡད་ཀྱི་ཡོད་པ་རེད། དོན་དངོས་ཐོག་ནས་རྒྱ་ནག་གཞུང་ཁོ་རང་ཚོ་བོད་ཀྱི་ཐོག་ལ་འཇིགས་སྐུལ་དྲག་སྤྱོད་པ་ཆགས་བསྡད་ཀྱི་ཡོད་པ་རེད། དེའི་ཐ་སྙད་དེ་ང་ཚོར་བེད་སྤྱོད་གཏང་དགོས་ཀྱི་འདུག་བསམ་གྱི་ཡོད། བོད་པའི་ཐོག་ལ་འཇིགས་སྐུལ་ག་ཚོད་བྱེད་ཀྱི་འདུག་དྲག་སྤྱོད་ག་ཚོད་གནང་གི་འདུག་ང་རང་ཚོས་དེ་འདྲ་ཞིག་བྱེད་ཀྱི་མེད་པ། ང་རང་ཚོས་དེ་འདྲ་ཞིག་བྱེད་ཀྱི་མེད་པ། འཇིགས་སྐུལ་དྲག་སྤྱོད་པའི་གཞུང་དེའི་འོག་ལ་བོད་ས་ཆོལ་ཁ་གསུམ་དེ་ད་ལྟ་བཙོན་པ་ནང་བཞིན་ཆགས་བསྡད་ཀྱི་ཡོད་པ་རེད། ད་ལྟ་ང་ཚོས་གོ་ཐོས་བྱས་པ་ཡིན་ན། རེབ་གོང་ནང་ལ་འབྱུང་བཞིན་པའི་གནས་ཚུལ་དེ་བྱུང་བ་ཡིན་ཙང་། རྒྱ་ནག་དམག་མིས་ཉེན་རྟོག་པས་ཕྱི་མཐའ་ནང་མཐའ་བསྐོར་ནས་དྲག་སྤྱོད་ཀྱི་ཐོག་ནས་འཇིགས་སྐུལ་བྱེད་ཀྱི་འདུག་ཟེར། ས་གནས་གང་ལ་གནས་ཚུལ་བྱུང་བ་ཡིན་ན། རྒྱ་ནག་གཞུང་གིས་དེར་འཇིགས་སྐུལ་དང་དྲག་སྤྱོད་ཀྱི་བྱ་སྤྱོད་སྤེལ་གྱི་ཡོད་པ་རེད། དེ་ང་ཚོས་བེད་སྤྱོད་གཏང་དགོས་པའི་གནས་ཚུལ་ཞིག་རེད་བསམ་གྱི་འདུག་ད་ལྟ་བར་དུ་ང་ཚོས་སྤེལ་བའི་འཚེ་མེད་ཞི་བའི་ལས་འགུལ་རབ་དང་རིམ་པ་མང་པོ་སྤེལ་ཡོད་པ་རེད། གྲུབ་འབྲས་ཐོན་ས་ཡོད་རེད། མ་ཐོན་ས་ཡང་ཡོད་པ་རེད། རྒྱ་ནག་གཞུང་གིས་བཙན་བྱོལ་གཞུང་དང་བཙན་བྱོལ་གཞུང་གི་འགོ་ཁྲིད་ཀྱི་མཚན་ནས་སྨོས་ནས་དགག་པ་ཞིག་རྒྱག་གི་བསྡད་ཡོད་པ་དེ་ང་ཚོ་ནུས་པ་ཞིག་ཐོན་གྱི་ཡོད་པའི་རྟགས་ཤིག་རེད། བྱས་ཙང་ང་ཚོས་མུ་མཐུད་ནས་འབད་བརྩོན་བྱེད་དགོས་ཀྱི། བྱས་ཙང་ང་ཚོས་མུ་མཐུད་ནས་འབད་བརྩོན་བྱེད་དགོས་བསམ་གྱི་ཡོད། བོད་མི་རིགས་ཟེར་བ་དེ་སེམས་ཤུགས་ནམ་ཡང་ཆག་རྒྱུ་མི་འདུག་ཕྲུ་གུ་ལོ་18 19 20ནས་རང་སྲོག་བློས་བཏང་ནས་མི་རིགས་ཀྱི་འཐབ་རྩོད་བྱེད་ཐུབ་ཀྱི་འདུག་དེ་འདྲ་ཞིག་མི་རིགས་གཞན་པར་ཡོང་ཐུབ་ཀྱི་འདུག་པས། ཆོས་བྱེད་དགེ་ལྡན་པ་ཡིན་ན་ཡང་ཡར་ལངས་ཐུབ་ཀྱི་འདུག་སློབ་ཕྲུག་ཡིན་ན་ཡང་ཡར་ལངས་ཐུབ་ཀྱི་འདུག་བཙུན་མ་བུད་མེད་ཚོ་ཡང་དེ་ལྟར་ཡར་ལངས་ཐུབ་ཀྱི་ཡོད་པ་རེད། ཨ་ནེ་དཔལ་ལྡན་མཚོ་མོའི་བརྙན་འཕྲིན་ང་ཚོས་མཇལ་སོང་། ལྟ་བཟོད་ཀྱི་མི་འདུག་ལུས་ལ་མེ་འབར་གྱི་ཡོད་པ་རེད་དེ། རྒྱལ་བ་རིན་པོ་ཆེ། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཟེར་གྱི་ཡོད་པ་རེད། ཁ་ནས་གཞན་ཤོད་རྒྱུ་ཡོད་མ་རེད། བོད་མི་རིགས་ཟེར་བ་དེ་འདྲ་ཞིག་ཡིན་ཙང་སེམས་ཤུགས་ནམ་ཡང་ཆག་དགོས་དོན་ཡོད་པ་མ་རེད་བསམ་གྱི་འདུག་སྤྱིར་བཏང་སེམས་ཤུགས་ཆག་པའི་དོགས་པ་མེད་དེ། ཡིན་ཡང་དེའི་བརྒྱུད་ལམ་ཞིག་ཡིན་ཙང་། ང་ཚོས་ལས་འགུལ་སྤེལ་རྒྱུ་དེ་ལོ་མང་པོ་འགོར་རྒྱུ་ཡིན་དུས། འཚེ་བ་མེད་པའི་ལྟ་གྲུབ་འདི་གཞི་ལ་བཞག་པའི་ཐོག་ནས་ལས་འགུལ་ག་རེ་སྤེལ་རྒྱུ་དང་། དེའི་གྲུབ་འབྲས་ག་རེ་བྱུང་དང་མ་བྱུང་། ས་གནས་ག་པར་སྤེལ་མིན་དང་། དུས་ཚོད་ཇི་འདྲ་ཞིག་འཛིན་གྱི་ཡོད་པ། མི་འགྲོ་ག་འདྲ་ཞིག་གཏང་དགོས་ཀྱི་ཡོད་པ། དཔལ་འབྱོར་ག་རེ་ག་རེ་བྱེད་ཀྱི་ཡིན་པ་སོགས་འཆར་གཞི་དང་གོ་སྒྲིག་བང་རིམ་བྱས་ནས་གྲ་སྒྲིག་དགོས་ཀྱི་འདུག་དྲན་གྱི་ཡོད། སྔར་ལས་ལྷག་པའི་ཛ་དྲག་རུ་འགྲོ་རྒྱུ་ཡིན་པའི་རྟགས་མཚན་དེ་གསལ་པོ་མངོན་གྱི་འདུག་ལྷག་པར་དུ་དཔལ་འབྱོར་སྒང་ལ་ཧ་ཅང་མཉམ་འཇོག་དགོས་པ་ཞིག་ཆགས་བསྡད་ཀྱི་འདུག་དྲན་གྱི་ཡོད། གོང་དུ་ཕྱག་རོགས་གཅིག་གིས་མ་འདྲ་བ་ཞིག་ཞུས་སོང་། རྩོམ་ཡིག་སྤེལ་རྒྱུ་ལ་སོགས་པ། རི་མོ་རྣམ་གྲངས་མ་འདྲ་བ་ལ་སོགས་པ། འབྲི་རྒྱུ་ལ་སོགས་པ། གྱོན་གོས་མཚོན་བྱེད་མ་འདྲ་བ་དེ་འདྲ་གྱོན་རྒྱུ་ལ་སོགས་པ། རོལ་དབྱངས་འདྲ་མི་འདྲ་བཟོ་རྒྱུ་ལ་སོགས་པ། བརྙན་འཕྲིན་མ་འདྲ་བ་མང་པོ་བཟོ་རྒྱུ་ལ་སོགས་པ། ལྷག་པར་དུ་ང་ས་གནས་སྦེལ་ཀོབ་སེ་ར་དགོན་པར་བསྡད་ནས་འདིར་ཡོང་བ་ཡིན་དུས། ང་ཚོས་ལས་འགུལ་རབ་དང་རིམ་པ་སྤེལ་བའི་ནང་། བརྙན་འཕྲིན་ཕྱོགས་སྒྲིག་བྱེད་རྒྱུ་ས་ཆ་གཅིག་སྟོང་པ་ཆགས་བསྡད་འདུག་རྡ་རམ་ས་ལར་ཡར། རྡ་རམ་ས་ལར་ལས་འགུལ་སྤེལ་དུས་མི་འདྲ་བ་ཉུང་ཉུང་རེད་འདུག་སྦེལ་ཀོབ་ས་ཁུལ་ལ་མཚོན་པ་ཡིན་ན། མི་འབོར་མང་པོ་རེད། ལས་འགུལ་ཞིག་སྤེལ་ཡོང་དུས། སྐྱ་སེར་ཕོ་མོ་མང་པོ་ཞིག་འཛོམས་བསྡད་ཀྱི་ཡོད་པ་རེད། དེ་དང་དེ་ལ་སོགས་པ་ས་གནས་ཁག་གིས་སྤེལ་བའི་ལས་འགུལ་བརྙན་འཕྲིན་ཚང་མ་ཕྱོགས་སྒྲིག་བྱས་ནས་བོད་ནང་ལ་གཏང་དགོས་ཀྱི་འདུག་སེམས་ཤུགས་འཕེལ་གྱི་རེད། བཙན་བྱོལ་ནང་ལ་སྣང་མེད་ཙམ་བསྡད་མི་འདུག་དྲན་གྱི་རེད་ལ། བཙན་བྱོལ་ནང་ལ་སྣང་མེད་ཙམ་བསྡད་མི་འདུག་དྲན་གྱི་རེད་པ། ཉེ་ཆར་ག་ བོད་ནས་སྣེ་ལེན་ཁང་དུ་མི་ཞིག་སླེབས་ནས་བཙན་བྱོལ་ནང་གི་ང་ཚོ་གཅིག་བྱེད་ཀྱི་ཡོད་པ་ཤེས་ཀྱི་རེད་བསམ་བསམ་མ་བྱུང་། ད་ཡིན་ན་འགྲིག་ཤག་འགྱོད་པ་སྤུ་ཙམ་མེད་ཟེར་གྱི་འདུག་ད་ལྟ་ཨ་རི་རླུང་འཕྲིན་དང་བརྙན་འཕྲིན་སྤྱི་ཕྱོགས་ཀྱི་ལས་རིམ་འདི་དང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་ནོར་ཝེ་རླུང་འཕྲིན་ཁང་དེ་དག་གི་བརྒྱུད་ལམ་ནས་བོད་ལ་གོ་ཐུབ་པ་མ་གཏོགས་གཞན་གོ་ཐུབ་ཀྱི་ཡོད་མ་རེད། གོང་གསལ་ལས་ཁུངས་དེ་དག་དང་འབྲེལ་ཡོད་དེ་དག་ལ་བཀའ་ བཀའ་དྲིན་དུས་ནས་དུས་སུ་གནང་རྒྱུ་གལ་ཆེན་པོ་རེད་འདུག་དེ་གཅིག་ཡིན། དེ་ནས་གནས་ཚུལ་གཞན་དག་ཅིག་ལ། རྒྱ་ནག་གཞུང་གི་བརྒྱུད་ལམ་འདྲ་མིན་ནས་ལོག་པའི་དྲིལ་བསྒྲགས་མང་པོ་ཞིག་བྱེད་ཀྱི་ཡོད་པར་སོང་། དྲིལ་བསྒྲགས་ལོག་པ་དེས་བོད་ནང་ལ་ནུས་པ་ཐོན་གྱི་མ་རེད་དེ། རྒྱ་ནག་མི་རིགས་དང་བོད་མི་རིགས་ཀྱི་བར་ལ་འགལ་ཟླ་བསླངས་པ་ཡིན་ན། དེ་གནས་ཚུལ་ཛ་དྲག་ཅིག་རེད། དེ་ཉེན་ཁ་ཆེན་པོ་རེད་བསམ་གྱི་འདུག་ཨ་རི་ནང་དང་ཐའེ་ཝན། ཡུ་རོབ་ནང་གི་རྒྱ་ནག་གི་མཁས་པ་ཚོ་དང་མང་གཙོ་དོན་གཉེར་བ་དེ་ཚོར་ང་ཚོའི་རེ་བ་དང་རྒྱ་མེད་པའི། ང་ཚོའི་རེ་བ་དང་རྒྱ་མེད་པའི་སྟེང་དུ། དུས་ནས་དུས་སུ་འབྲེལ་གཏུག་བྱེད་དགོས་པ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་དེ་ནང་བཞིན་དྲ་ལམ་བཟོས་ནས་དྲ་ལམ་ནས་གནས་ཚུལ་ཕར་གཏོང་ཚུར་གཏོང་བྱེད་རྒྱུ་དེ་གཅིག་ཡིན། གཉིས་ནས་འཚེ་མེད་ཞི་བའི་ལྟ་གྲུབ་དང་མཐུན་མ་མཐུན་དེ་སྤྱིར་བཏང་གཞུང་གི་ངོས་ནས་བརྗོད་པ་ཡིན་ན། འགྲིག་མི་འགྲིག་གི་བཀའ་མོལ་ཅིག་བྱུང་བ་རེད། སྤྱིར་བཏང་ང་ཚོས་འཚེ་མེད་ཞི་བའི་ལྟ་གྲུབ་དང་མཐུན་མ་མཐུན་ཟེར་བ་དེ། ནང་ཆོས་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་ལྟ་གྲུབ་དང་འགལ་ཡོད་པ་མ་རེད། ཐག་བཅད་ནས་བཤད་བཅུག་གི་ཡོད་པ་རེད། དེ་ང་ཚོ་ནང་ཆོས་ལ་སློབ་གཉེར་བྱེད་མཁན་ཞིག་ཡིན་པར་སོང་། གང་ལགས་ཤེ་ན། ལུས་ངག་གི་ལས་གང་ཞིག་ཡིན་ཡང་། གཞི་བྱ་བ་ཞིག་གི་ཀུན་སློང་དང་སྦྱོར་བ་དངོས་གཞི་གསུམ་གྱི་སྟེང་ནས་བརྩི་བཞིན་ཡོད་པ་རེད། ཀུན་སློང་དེ་གཞི་རྒྱ་ཆེ་བ་ཞིག་ཏུ་སོང་ཞིང་། འཚེ་བ་མེད་པའི་ལྟ་གྲུབ་དང་འགལ་གྱི་ཡོད་པ་མ་རེད། སྟོན་པའི་སྐྱེས་རབས་ཀྱི་ནང་དུ་སྟག་མོ་ལུས་སྦྱིན་གྱི་ལེའུ་དང་། དེད་དཔོན་སྙིང་རྗེ་ཆེན་པོའི་ལེའུ། དགེ་ཚུལ་གྱི་ཚུལ་ཁྲིམས་སྲུང་བའི་ལེའུ། འདི་འདྲ་བ་དེ་འདྲའི་སྟེང་ནས་སྟོན་པ་བཅོམ་ལྡན་འདས་རང་ཉིད་ཀྱིས་འཚེ་བ་མེད་པའི་ལྟ་གྲུབ་ཅིག་ཏུ་ངོས་བཟུང་བ་མ་ཟད། དེའི་ཐོག་ལ་ཁ་དཀྲིས་པའི་གཏམ་རྒྱུད་རིང་པོ་གསུང་སའི་གནས་སྟངས་ཤིག་ཆགས་བསྡད་ཡོད་པ་རེད། གཅིག་དེ་ཡིན། གཉིས་ནས་རང་ལུས་མེར་སྲེག་བཏང་བ་དེ་དང་། རང་ལུས་གཤིན་པོ་བྱས་ཟིན་པ་དེ་དང་། རང་ལུས་མེ་མཆོད་ཕུལ་ཟེར་བའི་ཐ་སྙད་གསུམ་ཡོང་སྡོད་ཀྱི་འདུག་སོ་སོ་ཡིན་པ་ཡིན་ན་ཆབ་སྲིད་ཀྱི་ཐ་སྙད་ཅིག་ཡིན་ཚེ། གང་དུ་བེད་སྤྱད་ཀྱང་ནུས་པ་ཐོན་པ་ཞིག་དང་གོ་ཐུབ་པ་ཞིག་བཟོ་ཐུབ་དགོས་ཀྱི་འདུག་དེར་བརྟེན། མེ་མཆོད་ཕུལ་བ་ཡིན། མེ་མཆོད་ཕུལ་བ་ཡིན་ནམ་མིན། བསམ་བློ་གཏོང་དགོས་པ་ཞིག་རེད་བསམ་གྱི་འདུག་གཤིན་པོ་བྱེད་ཟེར་བ་དེ་བཤད་སའི་ཚིག་ཅིག་རེད། སོ་སོའི་མཐོང་ཚུལ་ཡིན་ན། མེ་སྲེག་བཏང་ཟེར་བ་དེ་དེ་ག་རང་རན་གྱི་རེད་བསམ་གྱི་འདུག་ཡིན་ན་ཡང་དེ་ དཔྱད་གཞི་ཙམ་ཡིན་མ་གཏོགས་ཐག་བཅད་ནས་ཤོད་ཀྱི་མེད། དེ་ནས་ང་ཚོས་རྩ་དོན་ལ་ཐུག་གི་ཡོད་པར་སོང་། རྩ་དོན་གྱི་གནས་བབ་གོ་བསྡུར་བྱེད་སའི་མི་དེ་འཐབ་ཕྱོགས་གཅིག་གྱུར་ཁང་གི་བློན་ཆེན་གཞོན་པ་ཀྲོའུ་ཡིན་ཆོན་དང་འབྲེལ་བ་ཆགས་ཀྱི་ཡོད་རེད། རྒྱ་ནག་གིས་དེ་བེད་སྤྱོད་ཀྱི་ཡོད་རེད་ལ། ང་ཚོ་ཡིན་ཡང་ཁོ་ཚོས་གཞན་དོན་དགོས་ཀྱི་འདུག་བསམ་གྱི་འདུག་སྐུ་ཚབ་ཚོ་སོང་བའི་སྐབས་ཀྱི་བཀའ་མོལ་དང་། ཡུ་རོབ་ཁག་ལ་སོང་བའི་སྐབས་ཀྱི་སྐད་ཆ་དང་། བོད་རང་སྐྱོང་ལྗོངས་ལ་སླེབས་པའི་དུས་ཀྱི་སྐད་ཆ་དེ་ཚོ་གང་དང་གང་ལ་སླེབས་ཀྱི་འདུག་དེ་ང་ཚོས་གཞན་དོན་གཏོང་དགོས་ཀྱི་འདུག་སྙམ་གྱི་ཡོད། དེ་རིང་དེ་ཙམ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ་གནང་། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གསུམ་པ་ཤོག་གྲངས་112་ནས། སྤྱི་འཐུས་ཀིརྟི་སྒྲོལ་དཀར་ལྷ་མོ་ལགས་ནས་དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་དྲུག་པ་དེ་ནི་ཆེས་གལ་འགངས་ཆེ་བ་དང་། ལྷག་པར་དུ་བོད་ནང་དུ་གནས་ཚུལ་ཛ་དྲག་པོ་དེ་འདྲ་ཆགས་བསྡད་ཡོད་པའི་སྐབས་དེ་ལ། ང་ཚོས་འཛམ་གླིང་འདིའི་ནང་དུ་སེམས་ཚོར་བ་ག་རེ་བྱུང་བ་དེ་སྤེལ་དགོས་པ་དང་། སོ་སོའི་ངོས་ནས་དེ་འདྲའི་གནས་སྟངས་ཛ་དྲག་པོ་ཞིག་ཆགས་ཀྱི་ཡོད་པ་རེད་བསམ་པའི་བསམ་བློ་ཅིག་གཏོང་གི་ཡོད། དེ་འདྲ་སོང་ཙང་ང་ཚོས་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་དེར་ཐོག་མར་རྒྱབ་སྐྱོར་ཞུ་བ་དང་ཆབས་ཅིག་དེ་འབྲེལ་ཚིག་གཅིག་གཉིས་ཤིག་ཞུས་པ་ཡིན་ན། ད་བར་གྱི་དངོས་གནས་རྒྱ་ནག་གཞུང་གི་སྲིད་བྱུས་དེས་ང་ཚོ་བོད་ནང་ལ་དངོས་གནས་ད་ལྟ་བར་ང་ཚོ་བོད་མི་ཚོའི་སེམས་གཏིང་གི་སྐད་ཆ་ཁ་ཡི་རྩེ་ལ་ཡོད་བསྡད་པ་དེ་ནི་བོད་ནང་བོད་མི་ཚོ་སྐྱིད་པོ་མེད་པ་དང་རང་དབང་མེད་པ་ཤི་སྡོད་ཀྱི་ཡོད་པ་དེ་དག་ཐམས་ཅད་འཛམ་བུ་གླིང་གི་མཐོང་ཆོས་སུ་གྱུར་བ་ཞིག་ཆགས་ཡོད་རེད། དེར་བརྟེན་ང་ཚོ་ལ་ཤོ་སྤྲོད་དང་བརྡ་ལན་ཆེ་ཤོས་དེ་སུ་ལ་རག་གི་ཡོད་པ་རེད་ཅེས་ཞུས་པ་ཡིན་ན། དེ་ནི་རིམ་བཞིན་ཞུས་ན། 2008་གསར་བརྗེ་ཞི་རྒོལ་ཆེན་པོ་ནས་བཟུང་བོད་མི་ཚོས་ཡང་བསྐྱར་སོ་སོའི་གཅེས་པའི་སྲོག་ཚུན་བློས་གཏོང་བྱེད་དགོས་པའི་གནས་སྟངས་ཆགས་བསྡད་པ་རེད་ལ། དེ་ནས་2009་རྔ་བ་ཀིརྟི་དགོན་གྱི་གྲྭ་བཀྲ་བྷེ་ལགས་གཙོས་སྐུ་ལུས་ཞུགས་འབུལ་གནང་མཁན་28་ཆགས་ཡོད་རེད། དེ་དག་གིས་རྒྱ་ནག་གཞུང་གི་སྲིད་བྱུས་དེ་དྲག་སྤྱོད་དང་གཉའ་གནོན་དང་བཤུ་གཞོག་མི་སྤྱོད་ལས་འདས་པ་ག་འདྲ་ཞིག་ཏུ་གྱུར་མིན་འཛམ་བུ་གླིང་གི་མཐོང་ཆོས་སུ་གྱུར་བ་ཆགས་ཡོད་པ་རེད། དེའི་བརྡ་ལན་ཆེ་ཤོས་དེ་སུ་ལ་སྤྲོད་ཀྱི་ཡོད་དམ་ཞེ་ན། ཤ་ལ་བརྒྱབ་ན་རུས་ལ་གནོད་ཟེར་བ་བཞིན། དང་པོ་ང་ཚོ་འདིར་བཙན་བྱོལ་རང་དབང་ལུང་པའི་ནང་དུ་ཡོད་པ་ང་ཚོ་བོད་མི་ཚང་མར་གོ་དགོས་པ་ཆགས་ཀྱི་ཡོད་རེད། ཕྱི་ལོ་2012་ཟླ་གསུམ་པའི་ཚེས་14་ཉིན་ཐོན་ཞེས་པ་སྤྱི་འཐུས་ཀིརྟི་སྒྲོལ་མ་ལྷ་མོ་ལགས་ནས་དཔལ་ལྡན་ཚོགས་གཙོ་མཆོག་དེ་འདྲ་སོང་ཙང་བརྡ་ལན་ཆེ་ཤོས་དེ་ང་ཚོ་རང་དབང་ལུང་པར་ཡོད་པའི་གཞུང་མང་གཉིས་ལ་གནང་ཡོད་པར་ངོས་འཛིན་བྱེད་བཞིན་ཡོད། དེ་བས་ང་ཚོ་གཞུང་མང་གཉིས་ནས་ཀྱང་བོད་ཀྱི་རྩ་དོན་ཐོག་ལ་མགོ་མཇུག་གཅིག་དང་། འགན་བཞེས་གཞོན་ཉེན་ཞིག་ཡོད་པ་རེད་ལ། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་བཅས་ནས་ག་ཚོད་ནུས་པ་དེ་བྱེད་ཀྱི་ཡོད་རེད། འོ་ན་དེ་ཡིས་འདང་གི་ཡོད་དམ་ཞེ་ན། དེ་ཡིས་འདང་གི་ཡོད་མ་རེད། ཡིན་ན་ཡང་། ང་ཚོའི་ངོས་ནས་འཛམ་གླིང་ནང་ཁྲིམས་འགལ་དང་གདུག་རྩུབ་ཅན་གྱི་རྒྱ་ནག་གཞུང་གི་འགོ་ཁྲིད་དང་རྒྱུན་ལས་རྣམ་པ་ག་འདྲ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ཅེ་ན། དེ་ཚོ་མི་མང་ལ་ལམ་སྟོན་བྱེད་མཁན་ཞིག་ཕར་ཞོག་རྒྱ་ནག་མི་མང་ཚང་མ་དམྱལ་བའི་དམྱལ་ཁམས་ལ་སྐྱེལ་མཁན་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད། རང་གི་མི་མང་ལ་ལམ་སྟོན་བྱེད་པའི་ཚབ་ལ། སྡུག་སྤྱོད་མནར་གཅོད་ཚད་མེད་བཏང་སྟེ། སྲིད་བྱུས་དམ་དྲགས་པའི་དབང་གིས་ཕྱི་ལོ་2008་ལོ་ནས་བཟུང་བོད་ཀྱི་ན་གཞོན་རྣམས་འོས་བསྡུ་ཐབས་ཟད་དེ་རང་ལུས་ཞུགས་འབུལ་བྱེད་དགོས་པའི་གནས་སྟངས་ཆགས་ཡོད་རེད་དེ། དཔེ་མི་སྲིད། བཙན་བྱོལ་སྒྲིག་འཛུགས་ཀྱི་མང་གཙོ་ཀ་བ་གསུམ་ལྡན་གྱི་གྲོས་ཚོགས་ནང་མི་མང་གི་སྐུ་ཚབ་རྣམས་འདིར་བཞུགས་ཡོད་ཅེས་བཤད་རྒྱུ་དང་གཅིག་གྲོས་ཚོགས་འདིར་ང་ཚོའི་ཚོར་བ་ཆེན་པོའི་ངང་རྒྱ་ནག་གཞུང་གི་ནོར་འཁྲུལ་དང་འགལ་འཛོལ་ཆེན་པོ་དེ་ལ་ཧ་ཅང་གི་བློ་འཚབ་དང་བློ་ཕམ་ཚད་མེད་བྱུང་ཞེས་བརྡ་ལན་ཞུས་པ་ཡིན། འཛམ་གླིང་ནང་ད་ལྟའི་བོད་ཀྱི་གནད་དོན་ དེ་བོད་དང་བོད་མི་རིགས་གཅིག་པུའི་གནད་དོན་ཞིག་རྩ་བ་ཉིད་ནས་མ་རེད། ང་ཚོའི་རྒྱལ་སྤྱིའི་དོན་དང་བོད་དོན་རྒྱབ་སྐྱོར་ཚོགས་པ་དེ་མིན་བོད་དོན་ལ་ཐུགས་སྣང་ཡོད་རིགས་ཚང་མ་བརྒྱུད་ནས་ལས་འགུལ་དང་སེམས་ཀྱི་སྐད་ཆ། རེ་བ་དང་འབོད་སྐུལ་སོགས་ཞུས་དང་ཞུ་བཞིན་ཡོད། ཡིན་ན་ཡང་། རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ཡོད་རེད། དངོས་གནས་ང་ཚོས་རྒྱལ་བ་ཐམས་ཅད་མཁྱེན་པའི་སྐུ་འཚོ་བཞེས་སྐབས་ལ་ཤུགས་རྒྱག་རན་འདུག་མ་གཏོགས། ཐུབ་ཚོད་གཏོང་གི་འདུག་འཛམ་གླིང་རྒྱལ་ཁབ་ཁག་ནང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཐོག་ནས་བོད་དོན་རྒྱབ་སྐྱོར་གྱི་གྲོས་ཆོད་བཞག་དང་འཇོག་བཞིན་པ་རེད། ཉེ་བའི་ཆར་བོད་དོན་རྒྱབ་སྐྱོར་ཚོགས་པས་སྙན་སེང་ཞུས་པ་བཞིན་ཨི་ཊ་ལིའི་གྲོས་ཚོགས་ནང་གྲོས་ཆོད་བཞག་འདུག་དེ་དག་ལ་དངོས་གནས་ཐུགས་རྗེ་ཆེ། ད་དུང་མུ་མཐུད་དུ་འཇོག་རོགས་གནང་ཞུས་པ་ཡིན། གཅིག་ལ་དཀའ་ངལ་འཕྲད་དུས་གཅིག་གིས་རོགས་རམ་བྱ་རྒྱུ་ནི་འགྲོ་བ་མིའི་བཟང་སྤྱོད་ཀྱི་ཆ་རེད་ལ། ད་ལྟ་བོད་ཀྱི་མི་མང་དང་དགོན་སྡེ་ཁག་དེ་མིན་ཆོས་དང་རིག་གཞུང་བཅས་ལ་གདུག་རྩུབ་གཉའ་གནོན་དང་གཏོར་བཅོམ་བྱེད་བཞིན་ཡོད་རེད། ད་ལྟ་དཀའ་ངལ་འདི་བོད་ཀྱི་ཐོག་ལ་ཡོང་ཡོད་རེད་དེ། མ་འོངས་པར་སུ་དང་སུའི་སྟེང་སླེབས་པ་ལ་ངེས་པ་མེད་པས་ཚང་མས་མཉམ་རུབ་ཀྱིས་རོགས་རམ་དང་རྒྱབ་སྐྱོར་བྱེད་དགོས་པ་རེད། ཡིན་ན་ཡང་ད་ལྟའི་ཆར་རོགས་རམ་དེ་ཙམ་བྱེད་ཐུབ་ཀྱི་མི་འདུག་ཁོང་ལ་འཛེམ་ཟོན་བྱེད་དགོས་ཀྱི་འདུག་འདི་ག་རེ་བྱས་ནས་རེད། དེ་བས་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་སྟོབས་ཆེན་རྒྱལ་ཁབ་ཁ་ཡོད་དང་ཁ་ཡོད་ལག་དང་བོད་དང་དེ་ཐོག་བོད་ཀྱི་གནད་དོན་འདི་རྒྱ་ནག་ལ་ཤུགས་ཆེན་པོའི་ངང་ཤེས་ཐུབ་པ་ཞིག་ང་ཚོས་ཚོར་དགོས་འདུག་ད་ལྟའི་ཆར་མཉམ་འབྲེལ་རྒྱལ་ཚོགས་ལ་ང་ཚོར་རྒྱབ་སྐྱོར་གནང་རོགས་ཞེས་ཞུ་བཞིན་པ་རེད། ཡིན་ན་ཡང་། ད་ལམ་བརྡ་ལན་ཆེ་ཤོས་དེ་ང་རང་ཚོའི་སྟེང་ལ་བབས་བསྡད་ཡོད་རེད། ང་ཚོས་འདིར་གྲོས་ཆོད་འཇོག་དུས་སྐབས་ལ་གྲོས་ཆོད་ལ་མ་སོང་བའི་སྒོ་ནས་གྲོས་ཆོད་དང་པོ་དེ་ང་རང་ཚོས་དངོས་སུ་ལག་ལེན་བསྟར་དགོས་པ་རེད། ང་རང་ཚོས་གྲོས་ཆོད་གང་བཞག་པ་དེ་ལ་རྒྱབ་སྐྱོར་ཡོད། འདིར་བོད་པ་ཚང་མ་དངོས་གནས་དྲང་གནས་གཏམ་ཨ་ཡོད་ནང་གི་ད་ཡོད། སྒོ་ང་ནང་གི་སེ་རི་ཚང་མ་དེར་ཕེབས་ཡོད་རེད། རིག་པ་ཡོད་མཁན་ཚོས་རིག་པ་ཐོན། རྣམ་དཔྱོད་ཡོད་མཁན་ཚོས་རྣམ་དཔྱོད་ཐོན། ཤུགས་ཡོད་མཁན་ཚོས་ཤུགས་ཐོན། གྲོས་ཆོད་ནང་གང་བཞག་པ་དེ་ང་ཚོས་ལག་ལེན་བསྟར་དགོས་འདུག་ཅེས་སོ་སོའི་ངོས་ནས་ཞུས་པ་ཡིན། གཞན་ཡང་ལས་འགུལ་སྤེལ་ཕྱོགས་ཐད་ད་ལྟའི་བར་གྲུབ་འབྲས་མ་ཐོན་ས་ག་རེ་བྱུང་འདུག་དེ་ལ་བསམ་བློ་ཞིག་གཏང་དགོས་འདུག་ང་ཚོས་ད་ལྟའི་བར་དུ་གཞུང་འབྲེལ་ངོས་ནས་ལས་འགུལ་སྤེལ་ཡོད་རེད་ལ། གཞུང་འབྲེལ་མ་ཡིན་པ་ཚོས་ཀྱང་གང་ཐུབ་ཅི་ཐུབ་ཀྱིས་སོ་སོའི་ང་ལ་དཔག་པའི་འཆམ་བརྒྱབ་ཡོད་རེད། དེ་ཚོ་ག་བ་ནས་འཐུས་ཤོར་འགྲོ་བཞིན་འདུག་ག་ནས་འདང་མི་འདུག་མཉམ་རུབ་གནང་ཡོང་མཁན། མཉམ་རུབ་ག་ནས་ཡོང་གི་མི་འདུག་དེ་ག་འདྲ་བྱེད་དགོས་ཀྱི་འདུག་དེ་འདྲའི་ཐད་ལ་དངོས་གནས་བསམ་བློ་ཞིག་གཏང་དགོས་འདུག་ང་ཚོའི་ནུས་པ་གཅིག་ཏུ་བྱེད་པ་ལ་དོ་སྣང་ཆེན་པོ་བྱ་དགོས་འདུག་ང་རང་སོ་སོའི་བསམ་བློར་ངས་ལས་འགུལ་ཞིག་སྤེལ་ཡོད་བསམ། ངས་ཀྱང་གཅིག་སྤེལ་ཡོད་བསམ་ནས་བསྡད་ན་འགྲིག་མི་འདུག་ཛ་དྲག་གི་གནས་སྟངས་སྐབས་སུ་ཛ་དྲག་གི་ལས་འགུལ་སྤེལ་དགོས་དུས། གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཁྱད་པར་ལ་མ་ལྟོས་པར་ལམ་སྟོན་དང་རོགས་ཕན་བྱས་ནས་མ་འགྲིག་པ་ཨེ་ཡོད་བསམ་པ་ཞིག་འདུག་ཛ་དྲག་གི་སྐབས་ལ་འཛམ་གླིང་རྒྱལ་སྤྱིའི་ནང་ཡ་ལན་མི་གནང་ཀ་མེད་ཀྱི་ལས་འགུལ་སྤེལ་དུས་དེ་ལ་ལམ་སྟོན་གནང་དགོས་འདུག་ཅེས་ཞུས་པ་ཡིན། དེ་ལས་གཞན་ང་ཚོར་ཛ་དྲག་ཆེ་བ་ཞིག་ག་རེ་ཡོད་རེད་ཟེར་ན། དངོས་གནས་དྲང་གནས་རང་གི་སྐུ་ལུས་གཤིན་པོ་བྱེད་དགོས་པའི་གནས་སྟངས་དེ་འདྲ་ཆགས་ཡོད་རེད། ང་ཚོ་བསྡད་ན་སྡོད་མི་ཐུབ་པའི་གནས་སྟངས་ཤིག་ཆགས་ཡོད་པས། ང་ཚོས་ཅི་ཞིག་བྱ་དགོས་པ་འདུག་ཅེ་ན། ཕྱོགས་གཅིག་ནས་རྒྱལ་སྤྱིའི་ནང་ང་ཚོ་གྲོས་ཚོགས་ཀྱི་འཐུས་མི་ཚོ་གཙོ་ཆེ་བྱས་ཏེ། ལས་བགོ་བྱས་ཏེ། ཁྱེད་རང་གི་ལས་འགན་འདི་ཡིན། ཁྱེད་ཀྱི་ལས་འགན་འདི་ཡིན། ཞེས་རྒྱལ་སྤྱིའི་ནང་སྡིངས་ཆ་གང་དུ་ཡོད་ན་ལས་བགོ་བྱེད་དགོས་འདུག་ཕ་གིར་མི་ཡི་སེམས་ནང་ལ་ང་ཚོ་འཛུལ་ཐུབ་པ་ཞིག་དང་། ཕ་གིར་མི་ཡི་ལྟ་དུས་དངོས་གནས་ཕན་གྲོགས་བྱེད་ཀྱི་ཡིན་ཟེར་བ་ཞིག་བཟོ་དགོས་འདུག་གང་ཡིན་ཟེར་ན། བོད་ཀྱི་གནད་དོན་འདི་རྒྱལ་སྤྱིའི་རྩོད་གཞི་ཞིག་ཆགས་ཡོད་རེད། དེ་ང་ཚོའི་ངོས་ནས་ཇི་མ་ཇི་བཞིན་འཛམ་གླིང་གི་དོ་སྣང་བྱེད་ཐུབ་པ་ཞིག་ང་ཚོའི་ངོས་ནས་ཤེས་དགོས་པ་རེད། ང་ཚོར་དེའི་ཐད་འདང་གི་མེད་པ་འདྲ། སྐབས་རེར་རྒྱ་གར་བ་ཚོས་ཁྱེད་རང་ཚོ་ག་ནས་སླེབས་པ་ཡིན་ནམ། འབྲུག་ནས་སླེབས་པ་ཡིན་ནམ། བལ་ཡུལ་ནས་སླེབས་པ་ཡིན་ཞེས་འདྲི་བཞིན་འདུག་དེ་ཐོས་དུས་ང་ཚོར་མི་ལོ་53་འདས་པ་རེད་དེ། ད་དུང་འགྲེལ་བཤད་རྒྱག་ཐུབ་པ་མི་འདུག་བསམ་པ་ཞིག་ཤར་སོང་། དེ་མཚོན་རྟགས་ཤིག་རེད། རྒྱ་གར་གཞུང་མང་གཉིས་རྩ་ཆེན་པོ་རེད་ལ། ང་ཚོས་རྒྱ་གར་གཞུང་མང་གཉིས་ཀྱི་རྒྱབ་སྐྱོར་ལེན་དགོས་པ་དེ་གལ་ཆེན་པོ་རེད་ཞུས་པ་ཡིན། ད་དུང་གལ་ཆེན་པོ་ཞིག་ལ་ང་ཚོའི་བཙན་བྱོལ་ནང་གཅིག་གིས་གཅིག་ལ་ངོ་ཤེས་པ་བཟོ་དགོས་ལ། མཐུན་སྒྲིལ་དང་གུས་བརྩི་བྱེད་པར་འབད་བརྩོན་བྱེད་དགོས་འདུག་ཅེས་ཞུས་པ་ཡིན། གཞན་ཡང་། བོད་རྒྱ་ཞི་མོལ་སོགས་ཀྱིས་མཚོན་པའི་གཞུང་འབྲེལ་གྱི་དགོས་འདུན་ཁག་ལག་ལེན་བྱེད་ཐུབ་པ་ཞིག་གནང་གི་འདུག་ཅེས་ཞུས་པ་ཡིན། བོད་ནང་གི་ཛ་དྲག་གནས་སྟངས་ལ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནས་རྒྱབ་སྐྱོར་དང་མཐུན་འགྱུར་གནང་རན་འདུག་གནང་། མཐུན་འགྱུར་གནང་རན་འདུག་ཅེས་ཞུ་རྒྱུ་ཡིན། དེས་མ་ཟད་ད་རེས་བོད་ལ་གྱོང་གུད་ཆེན་པོ་བྱུང་བ་འདིས་འགན་ཆ་ཚང་རྒྱ་ནག་གཞུང་གིས་འཁུར་དགོས་ཞེས་འབོད་སྐུལ་ཞུས་པ་ཡིན། བོད་ཀྱི་ཆོས་དང་རིག་གཞུང་། མི་མང་ཙམ་མ་ཟད། རྒྱ་རིགས་མི་མང་གི་བདེ་སྡུག་ལ་ལྟ་རྟོག་བྱེད་དགོས་ལ། བོད་མི་དམར་གསོད་བཏང་བ་ལ་བློ་ཕམ་ཆེན་པོ་ཡོད་པ་དེ་དག་གིས་འགན་ཆ་ཚང་རྒྱ་ནག་གཞུང་དང་གཞུང་འཛིན་པ་ཚོས་འགན་ལེན་བྱེད་དགོས་པ་ལས་གཞན་སུ་ལའང་མེད་ཅེས་ཞུས་པ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ད་རིང་ང་ཚོས་བོད་ཀྱི་ཛ་དྲག་གི་གནས་སྟངས་ལ་དམིགས་ནས་གྲོས་ཆོད་ཚད་ལྡན་ཐོག་ནས་གྲོས་ཆོད་ཚད་ལྡན་ཞིག་འཇོག་བཞིན་པ་འདི་ལ་ང་རང་ཚོས་ལག་ལེན་མཐར་ཕྱིན་པ་ཞིག་གནང་དགོས་ལ། ཚང་མས་འགན་མཉམ་འཁུར་གྱི་ཐོག་ནས་གནང་དགོས་འདུག་ཅེས་ཞུས་པ་ཡིན། ཐུགས་རྗེ་ཆེ།